ཚང་མ་ལ་འཚམས་འདྲི་ཞུ་ལ་ཞུ་བ་དང་། ཨ་ནི་ཡང་དེ་རིང་ཚན་གཙོ་བོ་ཕྱི་ལོ་2024་ལོའི་སྤྱི་ཟླ་6་པའི་ཡང་ཚན་གཙོ་བོ་ཚེས་3་ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལོ་ཉིན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་624་དེ་གཅིག་གསན་ལ་སོང་། དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་གཙོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལོ་ཉིན་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་སོང་། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ཧེ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ཁ་ས་དེ་དེ་ད་མདང་དགོང་དེ་བར་དང་ཚོ་དེ་སྤྱི་ཟླ་6་པའི་དེ་ད་ཚེས་1་སོ་ནས་འགོ་བཙུགས་བྱས་པས་ད་ང་ཚོ་དེ་ད་དེ་ད་སིང་ག་པུར་གི་ནང་ལ་ཨ་ད་ནང་ཚོ་ཁ་ས་དེ་ཨེ་ཤི་ཡའི་དེ་རེད་བདེ་སྲུང་གི་ཆེད་དུ་རེད་ད་གང་ད་ཚོགས་འདུ་གལ་ཆེ་བོ་རོ་གང་ད་ཅིག་ཚོགས་ཤར་བ་ད་དེ་གི་ཚོགས་འདུ་དེ་ནང་ལ་ད་ད་རེས་དེ་ད་ཨ་རི་གི་བདེ་སྲུང་བཀའ་བློན་ཨ་ད་དེ་ད་རྒྱ་ནག་གི་བདེ་སྲུང་བཀའ་བློན་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་གང་ད་རྒྱལ་ཁབ་མང་པོ་དེ་རེད་མཐོ་རིམ་གྱི་དཔོན་རིགས་སོགས་ལ་ཡང་དེ་རེད་ག་མཐོ་རིམ་གྱི་ད་ང་ཚོ་ཁ་ལོ་ད་ང་ཚོ་བདེ་སྲུང་བཀའ་བློན་ག་ད་མང་པོ་ཞིག་ཞིག་ད་དེ་གི་ཚོགས་འདུ་ནང་ད་ཅིག་སླེབས་ཤར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་ང་ཚོ་བརྙན་ཐུང་གི་ཨ་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་དེ་རེད་ཐུང་ཐུང་ཅིག་བཤད་ན་བསམ་སོང་། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ཧན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་སང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ཕལ་ཆེར་མདང་དགོང་དེ་བར་དང་ཚོ་ཁ་ས་དེ་སྤྱི་ཟླ་6་པའི་དེ་ད་ཚེས་2་ཚུན་ན་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རེད་ད། གསལ་བསྒྲགས་ཀྱི་ཟུར་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ད་དེ་ཡང་དེ་ལྟར་མདང་དགོང་ཐོ་བ་རང་དེ་དང་ཚོ་ཁ་ཟེར་དེ་ར་ཤི་ཡའི་དམག་མི་ནས་འགོ་ནས་ཕེ་དང་ཚོ་ཁ་ཟེར་དེ་ཡུཀ་རེན་ཤར་དེ་རེད་ས་ཁུལ་ཌོ་ནེ་སི་ཀི་ནང་ལོགས་དེར་ཡང་ས་ཁུལ་ཆུང་ཆུང་གི་ཟུར་ཡང་མ་ནས་ད་དང་ཚོ་ཁ་ཟེར་དེ་རེད་ཡུཀ་རེན་གྱི་གྲོང་གསེབ་གྲོགས་ཀྱི་གང་ལྟར་ཁོང་ཚོ་ངོས་ནས་ཟ་ཚར་ར་ཡིན་ལ་དེ་རེད་གང་ལྟར་ཕེ། གསལ་བསྒྲགས་ཟུར་བ་ཅིག་གང་ལྟར་ཅིག་ཕྱི་དེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དེའི་ཆ་ལ་ཕེ་དང་ཚོ་ཁ་ཟེར་དེ་ད་ཡུཀ་རེན་ཤར་དེ་རེད་ས་ཁུལ་ཌོ་ནེ་སི་ཡིན་ན་རེད་གང་ལྟར་ད་དེ་ཁ་ཟེར། ཡུཀ་རེན་ཤར་གྱི་དེ་རིང་གང་ལྟར་དམག་སྲིད་ཀྱི་གནས་སྟངས་དེ་ད་རུང་ཡང་ག་ལ་གང་འཚམ་བྱས་ཏེ་ད་ཛ་དྲག་པོ་དང་ཨ་ནི་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱི་བཏང་ད་ཁ་སང་དེ་བ་རང་ཚོ་ཁ་ཚ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་དེ་གི་མཉམ་དུ་ད་ཚོ་ད་དེ་ཁ་ཚ་ད་དམག་དང་ཚོ་ག་ལ་གང་ལྟར་ད་ཉམས་ཞིབ་ཀྱི་དེ་རེད་ད་གང་ལྟར་མི་མང་པོ་ཞེ་བོ་ཞིག་ནས་ད་གང་ལྟར་ཡུཀ་རེན་ཤར་དང་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་དེར་གང་ལྟར་དམག་སྲིད་ཀྱི་གནས་སྟངས་དེ་ཞེ་བོ་ཞིག་ཛ་དྲག་པོ་དང་ཨ་ནི་ཞེ་བོ་ཞིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་རེད་གང་ལྟར་ཁ་སང་དུ་བསམ་ཚུལ་ཚོ་ར་མང་པོ་ཞེ་བོ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེ་སླེབས་བ་ནང་དེ་ད་གང་ལྟར་ད་ཁ་ཚ་དེ་ཡུཀ་རེན་ཤར་གྱི་གང་ལྟར་དམག་སྲིད་གནས་སྟངས་དེ་ད་རུང་གང་ལྟར་ད་ཛ་དྲག་པོ་དང་ཨ་ནི་དེ་གང་ལྟར་ད་དེ་ཁ་ལོ་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་དང་དུ་ཁ་ཚ་དེ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་བདེ་སྲུང་ལས་ཁུངས་དེ་ག་ད་ད་གསལ་བསྒྲགས་འདྲ་བོ་ཅིག་ག་ཕྱིར་བ་འོ་དེ་གི་གསལ་བསྒྲགས་དེ་ག་ན་ད་ད་ཡུཀ་རེན་གྱི་དམིགས་བསལ་ཡང་དེ་རེད་ད་ལན་གྱི་བཟོ་འདྲ་དང་ཡང་མ་དེ་རེད་ག་ད་ད་འགྲེལ་བརྗོད་བཟོ་འདྲ་ཅིག་གལ་ཅིག་བྱེད་ཀྱི་མི་འདུག་བ། ད་དེ་ཁ་ཚ་དེ་རེད་དེ་རེད་ཡུཀ་རེན་གྱི་ས་ཁུལ་བཟོ་འདྲ་ཡང་མ་དེ་རེད་ཡུཀ་རེན་གྱི་གྲོང་གསེབ་ཚོ་ཅིག་ག་ད་ཕ་ད་ར་ཤི་ཡའི་དམག་མི་ལག་པར་ཤོར་ཡོད་དེ་རེད་ཡང་ཕའི་གསལ་བསྒྲགས་བཟོ་འདྲ་དང་དེ་རེད་ཡང་ག་ད་ཕའི་ཁས་ལེན་འདྲ་བོ་ཅིག་གལ་ཅིག་མི་འདུག་འོ་དེར་སོང་ད་གང་ལྟར་ག་རེ་མེད་གང་ད་ལྟའི་ཆ་ལ་ཕེ་དང་ང་ཚོ་ཁ་ཚ་དེ་དམག་སྲིད་ཀྱི་གནས་སྟངས་ཡིན་ནམ་གང་ལྟར་དམག་སྲིད་ཀྱི་འགྱུར་བ་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ཁ་ཚ་དེ་ད་ལྟ་གི་དུས་ཚོད་འདི་ད་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གཉིས་ཀ་ད་ཕན་ཚུན་གཉིས་བར་གྱི་དེར་གྲོང་ཁྱེར་ཆེ་ཁག་གཏོར་སྐྱོན་བཏང་ཟེར་བ་ཡང་མ་དེ་ད་ང་ཚོ་གྲོང་ཁྱེར་ཆེ་ཁག་སུ་དང་ལ་ཡོད་རྒྱུ་དེར་ད་གློག་ཁང་དང་ཆུ་མཛོད་ཨ་ནི་སྣུམ་ཁང་ལ་དེ་ཅང་ད་ཕེ་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཡོད་བ། འོ་ད་དེ་གི་གཏོར་སྐྱོན་ད་དེ་ག་ད་ད་རུང་ཡང་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་དེ་སྤྱི་ཟླ་6་པའི་དེ་ད་ཚེས་2་ཚོ་ལ་ད་ཡུཀ་རེན་གྱི་ས་ཁུལ་མང་པོ་ནང་ལ་ཡོད་རྒྱུ་དེ་རེད་ད་ཆུ་མཛོད་དང་གློག་ཁང་ཚང་མ་གང་ལྟར་བས་དེ་སྒོ་རྒྱག་གི་དེ་རེད་གང་ལྟར་བས་གནས་སྟངས་དེ་རེད་གང་ལྟར་ཅིག་བྱུང་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ལྟ་ར་ཤི་ཡའི་ཚུགས་དེ་རེད་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཨ་ནི་དེ་གི་དེ་ད་ད་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་རེད་ད་ཆུ་མཛོད་དང་གློག་ཁང་ལ་ད་གཏོར་སྐྱོན་བཏང་ཡ་དང་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་དང་ཡང་མ་ག་ལ་གང་འཚམ་གང་ལྟར་མང་པོ་འགྲོ་ཡིན་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ཁ་ཚ་དེ་ཧན་ད་ར་ཤི་ཡ་ཚོ་དེར་ཡུཀ་རེན་གྱི་གྲོང་ཁྱེར་ཐོག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དེ་ད་ད་ཡུཀ་རེན་གྱི་ངན་དེར་ད་ར་ཤི་ཡ་ཁ་ད་ས་ཁུལ་གྱི་སོ་ར་ཡམ་དེར་ད་ར་ཤི་ཡ་དེར་ད་ང་ཚོ་གྲོང་ཁྱེར་ཁ་ཤས་དེར་ཁ་ད་ད་གཏོར་སྐྱོན་བཏང་ཡ་འདྲ་འགྱུར་བ་འོ་དེ་ཡང་ཁ་ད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 ེ་ལ་ཏིག་ཁ་ད་མང་རུ་བཏང་གི་སོ་ར་ཡམ་ཏིག་ཁ་ད་ཞེད་སྣང་ཚ་རུ་བཏང་གི་ཡོད་དེར་ཡང་བས་ད་གནས་ཚུལ་འདྲ་བོ་ཅིག་ཐེངས་དུ་ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་དེ་སྤྱི་ཟླ་6་པའི་དེ་ད་ཚེས་1་ཚོ་ལ་དེ་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁ་ད་ཡུཀ་རེན་གྱི་དེ་ད་ས་མཚམས་ཚོ་ལ་ཡོད་རྒྱུ་དེ་ད་ར་ཤི་ཡའི་ས་ཁུལ་དེ་ད་བེལ་ཀོ་རོད་ལ་ཉེ་བ་འོ་དེ་ཚོ་ལ་ད་གང་ད་ཡུཀ་རེན་གྱི་དམག་མི་གི་དེ་ད་གཏོར་སྐྱོན་ག་ལ་གང་འཚམ་པའི་ཤུགས་ཆེ་བོ་བཏང་ཡ་ད་ཐབས་ཤེས་བྱས་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་གང་ད་ར་ཤི་ཡའི་མི་མང་17་ཙམ་ལ་དེ་ར་གང་ད་ཕེ་ད་དེ་ཁར་ས། རྨས་སྐྱོན་བཏང་ཡོད་དེ་རེད་གང་ལྟར་ཕེ་ད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་དེ་ལ་ཡུཀ་རེན་གྱི་དེ་རེད་ད་ར་ཤི་ཡ་ས་ཁུལ་ལ་གཏོར་སྐྱོན་བཏང་ཏིག་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ ཆགས་ད་ཆགས་ནས་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་འདྲ་བོ་ལ་ཆ་བཞག་ན་ད་ལྟ་ཁ་སང་སྔོན་མ་དང་མ་འདྲ་བ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེར་མཚོན་ཆ་དེ་གང་ལྟར་ད་ཅིག་བེད་སྤྱོད་ཆེ་ཤོས་ཡོད་ཟེར་བ། ཡང་མ་ག་ད་དེ་གི་མཚོན་ཆ་དེ་སོང་ད་ཕ་ཐག་རིང་པོ་འཕུར་ཐུབ་ཡ་ཟེར་བ། ཡང་མ་དེ་སོང་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་དེར་གང་ལྟར་བས་ད་ཁོང་ཚོ་གོ་སྐབས་ཤིག་རག་ཡོད་ཟེར་བ། ཡང་མ་དེར་གང་ལྟར་བས་ད་ཅིག་ག་ད་ད་ཁེ་བཟང་ར་ད་ལྟའི་ཆ་ལ་ཅིག་ཡར་བ་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཡུཀ་རེན་ངོས་ནས་ད་གང་ལྟར་དེ་གི་གོ་སྐབས་དང་ཨ་ནི་ཁེ་བཟང་དང་རྒྱ་སྐྱེད་གང་ལྟར་ད་བས་དེ་ཁ་ལོ་ད་ཆུད་ཟོས་མ་བཏང་ཡང་ཟེར་བ། ཡང་མ་དེ་གང་ལྟར་ལན་རྒྱ་སྐྱེད་གང་ལྟར་ཕ་ད་ར་ཤི་ཡ་ས་ཁུལ་ལ་གཏོར་སྐྱོན་ད་གང་ལྟར་ཉི་མ་ཉི་མ་ལ་ད་ཞེད་སྣང་ཚ་རུ་ཚ་རུ་ཡང་མ་མང་རུ་མང་རུ་བཏང་ཡ་ད་གང་ལྟར་ད་གཏན་འཁེལ་གྱི་རོ་གང་ལྟར་ཅིག་རེད་བསམ་རོ། འོ་དེ་ཡིན་པ་ནང་དེ་ག་ད་ད་ལྟའི་ཆར་ཡུཀ་རེན་ཤིག་ནས་ད་ད་ཕ་ཏིག་ད་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཟེར་བ། ཡང་མ་ཕ་ར་ཤི་ཡ་ལ་དཀའ་ངལ་སྤྲད་དེ་ད་ཉི་མ་ཉི་མ་ལ་མང་རུ་མང་རུ་ཡང་མ་ཉི་མ་ཉི་མ་ལ་ད་ཞེད་སྣང་ཚ་རུ་ཚ་རུ་བཏང་ཡ་འདྲ་ཅིག་ཆགས། དེ་ཕྱི་ད་དེ་ཡིན་པ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་འདྲ་ཁ་ས་དེ་ད་དེ་རིང་དེ་ད་ངའི་བརྙན་ཐུང་དེར་གནད་དོན་གསུམ་པ་གི་ནང་ལ་བཤད་ད་དེ་འདྲ། ད་མདང་དགོང་དང་ཚོ་དེ་ད་སིང་ག་པུར་གྱི་ནང་ལ་དེ་རེད། ད་ཨེ་ཤི་ཡའི་དེར་བདེ་སྲུང་སྐུ་ཞབས་དེར་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་བཞག་ལ་རོ། འོ་ད་དེ་གི་ཚོགས་འདུ་ནང་ལ་ད་ད་ལས་ཁ་ས་དེ་ཨ་རི་གི་བདེ་སྲུང་བཀའ་བློན་དང་ཨ་ནི་རྒྱ་ནག་གི་བདེ་སྲུང་བཀའ་བློན་ཙམ་མ་ཡིན་པ་ཨ་ནི་ད་ལས་ད་ལྟ་དེ་གི་ཚོགས་འདུ་ནང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་དེར་ད་གང་ལྟར་གློ་བུར་གང་ལྟར་ཕེབས་ནང་ད་དེ་འདྲ་ལས་ཀྱི་ཟེར་བ། ཡང་མ་དེ་གི་ཚོགས་འདུ་ད་ལ་ཡང་ཛེ་ལན་སི་ཀི་དེ་རེད་ད་འཛུལ་ཞུགས་ཟེར་བ་ཞིག་གང་ལྟར་ཅིག་བྱས་བཞག་རུང་ད་དེ་གི་འཛུལ་ཞུགས་བྱེད་སྟངས་ད་སྔོན་མ་ད་ང་ཚོ་ད་འཇར་པན་གྱི་ནང་ལ་དེ་རེད་ད་G7་གི་དེ་རེད་གང་ལྟར་ཚོགས་འདུ་ཞིག་གང་ལྟར་ཅིག་ཚོགས་ཡིན་པ། འོ་དེ་གི་ཚོགས་འདུ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་རེད་གློ་བུར་གྱི་དེ་རེད་གང་ལྟར་དེ་ནང་འཛུལ་ཞུགས་ཟེར་བ་བྱས་ཟེར་བ། ཡང་མ་གློ་བུར་གྱི་དེ་ཚོགས་འདུ་ལ་གང་ལྟར་ཁོ་རང་ཅིག་སླེབས་ཡིན་པ། འོ་དེ་སླེབས་པ་ནང་ད་ཡི་ད་མདང་དགོང་ད་དེ་གི་ཚོགས་འདུ་ལ་ཨ་ནི་ཛེ་ལན་སི་ཀི་དེ་རེད་གང་ལྟར་གློ་བུར་གང་ལྟར་ཅིག་ཕེབས་ན་ཅིག་སླེབས་ཤག་ཨ་ནི་ལས་ཙམ་མ་ཡིན་པ་ཨ་ནི་དེ་གི་ཚོགས་འདུ་ལ་ད་ཛེ་ལན་སི་ཀི་ཡིན་ན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་དེ་རེད་ད་གཏམ་བཤད་ཟེར་བ་ག་ལ་གང་འཚམ་མང་པོ་བྱས་ཟེར་བ། ཡང་མ་ད་དེ་དང་འབྲེལ་བའི་ཐོག་ད་ཁོ་རང་པའི་བསམ་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེ་གི་བསམ་ཚུལ་དེ་གི་ནང་ལ་ད་ད་ལན་ད་ཛེ་ལན་སི་ཀི་ཡིན་ན་ད་གལ་ཆེ་ཤོས་ཅིག་ག་རེ་བཤད་ཟེར་ད་དེ་ད་རྒྱ་ནག་ལ་ཕར་ཐད་ཀར་གང་ལྟར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དེ་རེད་ད་ཕར་སྐྱོན་བརྗོད་ཟེར་བ་བྱས། ཡང་མ་ན་རྒྱ་ནག་ལ་དེ་རེད་གང་ལྟར་དེ་སང་ད་ཁག་དཀྲི་ཟེར་བ་གང་ལྟར་ཤུགས་ཆེ་བོ་ད་ཁག་དཀྲི་ཟེར་ན་འགྲིག་མ་སོང་ད་གང་ལྟར་སྐྱོན་བརྗོད་ཟེར་བ་ད་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ད་ལན་ཚོགས་འདུ་ནང་གང་ལྟར་ཅིག་བྱས་ཤག་རོ། འོ་དེ་ཡང་དེ་སང་ད་འགྱུར་བ་དང་མ་སོང་ན་གལ་ཆེ་བོ། ཡང་མ་ན་དེ་དེ་སང་ད་གནས་ཚུལ་དམིགས་བསལ་རོ་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་ད་ལན་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དེ་རེད་ད་ཕར་རྒྱ་ནག་ལ་སྐྱོན་བརྗོད་བྱས་ཟེར་བ། ཡང་མ་ན་ཐད་ཀར་ཕར་རྒྱ་ནག་ལ་མཛུབ་བཙུགས་ཏེ་ཞེ་པོ་ཁག་པོ་རེད་བ། ད་སྤྱིར་བཏང་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་རྦད་དེ་མངོན་གསལ་དོད་པོ་ཞེ་པོ་ད་ཡ་མ་རེད་དེ། ད་གང་ལྟར་ལྐོག་ནས་རྒྱ་ནག་ཡང་ཏིག་ཙམ་ཕར་ད་ར་ཤི་ཡ་ལ་རོགས་པ་བྱས་ཟེར་བ། ཡང་མ་ན་ཕར་ཏིག་ཙམ་ར་ཤི་ཡ་ལ་དཔེ་ཉེ་བོ་བྱེད་དགོས་དེ་རེད་གང་ལྟར་ཕར་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་རེད་བ། འོ་དེ་འདྲའི་གནས་ཚུལ་ཐོན་ནས་ད་ལྟ་དེའི་སྐབས་སུ་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་རྦད་དེ་ལམ་སང་ཕར་རྒྱ་ནག་ལ་རྦད་དེ་སྐྱོན་བརྗོད་ཟེར་བ་བྱས། རྒྱ་ནག་ལ་ཕར་མཛུབ་གུ་དེར་གས་བཙུགས་མི་འདུག་ཨ་ནི་དེ་ལས་ཚབ་དེ་ད་རུང་ཡང་དེ་ལས་ལྡོག་སྟེ་ད་རུང་ཡང་ཕར་ད་རྒྱ་ནག་ལ་ཕར་རེ་བ་ཅིག་བཅོལ་གི་ཡོད་ཟེར་བ། ཨ་ནི་ད་རུང་ཡང་ཕར་རྒྱ་ནག་ལ་གང་ལྟར་དཔེ་ཅིག་ཁ་ལོ་ད་རེ་སྐུལ་ཞུ་ཞུ་ད་རེ་སྐུལ་ག་རེ་བྱས་ད་གང་ལྟར་རྒྱ་ནག་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དམག་ལ་བར་འདུམ་རྒྱག་ཟེར་བ། ཡང་མ་ན་གང་ལྟར་ད་གང་ལྟར་དེ་དཀྱིལ་མ་ལ་གང་ལྟར་དཔེ་ཅིག་ཁ་ལོ་ད་གོམ་པ་ད་མ་སོང་ཡག་པོ་བརྒྱབ་བྱས་ཨ་ནི་ཡུཀ་རེན་ལ་གང་ལྟར་ད་རོགས་སྐྱོར་བྱེད་དུས་དེ་རེད་གང་ལྟར་དཔེ་དེ་འདྲའི་རེ་བ་མང་པོ་ཞེ་པོ་ཁ་སང་དུ་གང་ལྟར་ཅིག་བརྒྱབ་རེད་བ། འོ་དེ་འདྲ་སོང་ད་གང་ལྟར་དེའི་སྐབས་སུ་དེ་རིགས་ཀྱི་སྐྱོན་བརྗོད་དེ་འདྲ་གལ་ཅིག་བྱེད་ཐུབ་ཡོད་མ་རེད་བ། ད་ཡིན་ན་གང་ལྟར་ད་ལན་ད་ལྟ་ཚོགས་འདུ་ནང་ལ་ད་ཛེ་ལན་སི་ཀི་ཡིན་ན་ཐད་ཀར་ཕར་གང་ལྟར་ད་རྒྱ་ནག་ལ་སྐྱོན་བརྗོད་ཟེར་བ་བྱས་ཟེར་བ། ཡང་མ་གང་ལྟར་རྒྱ་ནག་ལ་མ་བཙུགས་དོན་དེ་རེད་གང་ལྟར་དཔེ་ད་མཛུབ་གུ་བཙུགས་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་ད་དེ་གི་དེ་འདྲ་སྐྱོན་བརྗོད་བྱེད་སྟངས་དེ་ཡང་ད་གང་ལྟར་ད་ལྟ་ང་ཚོ་ཡོང་བཞིན་པ་དེར་སྤྱི་ཟླ་6་པ་གི་ནང་ལ་ད་གང་ལྟར་ས་དེ་ཡུ་རོབ་ཀྱི་རྒྱལ་ཁབ་ནང་སུའུ་ཙེར་ལན་གྱི་ནང་ལ་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་རེད་ད་དམག་ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་སེལ་གང་དེ་རེད་གང་ལྟར་ཕར་ཚོགས་འདུ་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་ཚོགས་ཡོད་བ། འོ་ད་དེ་གི་ཚོགས་འདུ་ནང་ད་གང་ལྟར་རྒྱལ་ཁབ་མང་པོ་དེ་རེད་སྐུ་ཚབ་སྐད་བཏང་ཟེར་བ། ཡང་མ་རྒྱལ་ཁབ་མང་པོ་དེ་ནང་གང་ལྟར་ད་ཅིག་འཛུལ་ཞུགས་བྱེད་ཐུབ་པའི་དེ་གང་ལྟར་རེ་བ་མང་པོ་ཞེ་པོ་ཅིག་གང་ལྟར་ད་གང་ལྟར་ཡུཀ་རེན་གྱི་གང་ལྟར་ཅིག་རྒྱག་ཡོད་རེད་བ། འོ་དེ་རྒྱག་པ་ནང་ད་གི་ཨ་ནི་དེ་གི་ཚོགས་འདུ་ནང་ད་དེ་འདྲའི་གང་ལྟར་རྒྱལ་ཁབ་མང་པོ་སྐུ་ཚབ་མ་འགྲོ་ཡ་ཟེར་བ། ཡང་མ་སྐུ་ཚབ་འགྲོ་ཡ་དེ་སྒང་ལ་ར་ཤི་ཡའི་ངོས་ནས་ཞེ་པོ་བཀག་འགོག་བྱས་ཟེར་བ། ཡང་མ་ར་ཤི་ཡའི་ངོས་ནས་དེ་སྒང་ལ་གང་ལྟར་ཕར་ད་ཁ་ལོ་ད་དེ་དོ་ཕོག་སྤྲད་ཟེར་བ། ཡང་མ་ག་དེ་གང་ལྟར་དཀའ་ངལ་ཞེ་པོ་ཅིག་གང་ལྟར་ཅིག་བཟོ་ཡི་འདུག་ཟེར་བ། འོ་ད་ར་ཤི་ཡས་ཟེར་བ་ནང་ལྟར་ལི་ཕར་ར་ཤི་ཡ་ལ་རོགས་པ་བྱེད་མཁན་ལྟེ་བ་རོ་དེ་ད་རྒྱ་ནག་རེད་ཤག་ད་དོ་ཤི་ན་གང་ལྟར་ད་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ཨ་ནི་ད་ལན་དེ་འདྲ་ད་སུའུ་ཙེར་ལན་གྱི་ནང་ལ་ཚོགས་པའི་ཚོགས་འདུ་དང་ད་ལམ་ལྷོང་མ་འགྲོ་ཡ་ཟེར་བ། ཡང་མ་དེ་གི་ཚོགས་འདུ་ལ་གང་ལྟར་ཕར་ད་གང་ལྟར་ དཀའ་ངལ་སྤྲད་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ལ། འདི་རེད་གང་ལྟར་ཁོ་རང་ཕར་ད་ཅིག་སྐྱོན་བརྗོད་དེ་ད་རྒྱ་ནག་ལ་ཕར་ཐད་ཀར་འདི་གང་ལྟར་ཅིག་བྱེད་དོན་དེ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་རྒྱ་ནག་འདྲ་བོ་དེ་རིགས་ད་རྒྱལ་ཁབ་རྦད་དེ་དཔལ་འབྱོར་གང་ལྟར་གང་ལྟར་དམག་གང་ག་ལ་གང་ལྟར་ད་སྟོབས་ཆེ་བོ་ར་གང་ལྟར་ཅིག་རྩིས་དེར་བ་འོ་དེ་འདྲ་གང་ལྟར་རྒྱལ་ཁབ་སྟོབས་ཆེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ད་པུ་ཏིན་གྱིས་རྦད་དེ་ག་རེ་བཤད་བཤད་གང་ལ་འགྲོ་གི་ཡོད་ཟེར་བ་ཡང་མ་གང་ལྟར་པུ་ཏིན་གྱིས་བེད་སྤྱོད་བྱེད་བསྡད་དེ་རྦད་དེ་ཞེ་པོ་སྐྱོ་འདྲ་བོ་རེད་ལ། འདི་རེད་གང་ལྟར་ཁོ་རང་རྦད་ད་ཅིག་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཁ་ས་དེ། ཡུཀ་རེན་གཞུང་ཡིན་ན་རེད། ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ད་གང་ལྟར་རྒྱ་ནག་ལ་ཕར་ད་གང་ལྟར་རེ་བ་བཅོལ་བ་ཡིན་ཟེར་བ། ཡང་མིན་ན་ཕར་རྒྱ་ནག་ལ་གང་ལྟར་ད་ཅིག་གང་ལྟར་ཅིག་བརྟེན་ཟེར་བ་འོ་དེ་ཚོ་ཚང་མ་ད་གང་ལྟར་མཚམས་བཞག་གི་ཡོད་ཟེར་བ། ཡང་མིན་ན་དེ་ལ་གང་ལྟར་ད་ཕར་ཁ་ལོ་ད་དེ་གང་ལྟར་ཅིག་གང་ལྟར་རེ་བ་རྒྱག་གི་མེད་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཟེར་བ། ད་དེ་དཔེར་ང་ཚོ་ཁ་ས་དེ་ད་ན་ནིང་དུ་ང་ཚོ་ད་2023་ཚོའི་སྐབས་སུ་ད་རྒྱ་ནག་གི་ངོས་ནས་ར་ཤི་ཡ་ལ་ཡུཀ་རེན་གྱི་དེ་དཀའ་ངལ་དེ་སེལ་སྒང་ལ་ཨ་ནི་དེ་འདྲ་ཞི་བའི་དོན་ཚན་12་ཤིག་བསྟན་ཡོད་རེད་བ། རེད་བ། ཨ་ནི་དེ་སྤྱིར་བཏང་དེ་གི་ཞི་བའི་དོན་ཚན་12་དེ་ང་ཚོ་དཔེ་དོན་ཚན་རེ་རེ་བཞིན་བལྟ་འགྲོ་བའི་སྐབས་སུ་ག་ལ་གང་འཚམ་ཞིག་ཕར་ར་ཤི་ཡ་ལ་ཉེ་བ་དང་ར་ཤི་ཡ་ལ་གང་ལྟར་ཕར་བསྟུན་རྒྱུ་རུ་དེ་རེད་གང་ལྟར་དོན་ཚན་འདྲ་བོ་ཞིག་ཆགས་རེད་བ། འོ་དེ་འདྲའི་དོན་ཚན་ཆགས་ན་དེའི་སྐབས་སུ་གང་ལྟར་ད་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ལམ་སང་ཕར་རྒྱ་ནག་ལ་སྐྱོན་བརྗོད་བཟོ་བ་དང་རྒྱ་ནག་ལ་ཕར་ཞེ་པོ་ཞིག་གང་ལྟར་ད་ཅིག་མ་བལྟས་པའི་རྣམ་འགྱུར་དེ་གས་བསྟན་གྱི་མི་འདུག་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེ་གི་དོན་ཚན་12་དེ་གང་ལྟར་གཞི་བཞག་བྱས་པ་དེ་དཀའ་ངལ་སེལ་བསྡད་པ་ཡོད་དེ་ཛེ་ལན་སི་ཀི་གང་ལྟར་ཅིག་དེའི་སྐབས་སུ་བསྟན་རེད་བ། འོ་ད་དེ་འདྲ་གང་ལྟར་དེའི་སྐབས་སུ་བསྟན་ད་ལྟ་དེ་ལ་ད་དེ་ཚོ་ཚང་མ་གང་ལྟར་རྦད་དེ་ཡ་མེད་བཟོ་བ་དང་ཨ་དེ་ཚོ་ཚང་མ་གང་ལྟར་བསམ་བློ་མ་བཏང་ཐོག་ནས་ཨ་ནི་རྒྱ་ནག་ལ་དེ་རེད་ད་རྦད་ད་སྐྱོན་བརྗོད་བྱས་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་དེ་གི་སྐྱོན་བརྗོད་བྱས་ད་ང་ཚོ་ཁ་ས་དེ་ད་ལས་དོན་ད་ཚོགས་འདུ་དེ་རྦད་དེ་ད་ལམ་ལྷོང་མ་འགྲོ་ཟེར་བ། ཡང་མ་དེ་གི་ཚོགས་འདུ་དེ་དང་འཛུལ་ཞུགས་བྱས་ནས་རྒྱལ་ཁབ་ཁག་ལ་དེ་རེད་ད་གནོན་ཤུགས་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་ནག་གི་ངོས་ནས་ད་ཁ་ས་དེ་ར་ཤི་ཡ་ལ་དེ་རེད་ད་མཚོན་ཆ་ཡང་དེ་ག་ལ་གང་འཚམ་ཞིག་བཏང་ཡོད་པའི་དེ་རེད་གང་ལྟར་ཕའི་སྐད་ཆ་ད་ཛེ་ལན་སི་ཀི་ནས་ད་ལས་གང་ལྟར་ད་ཚོགས་འདུ་ནས་གང་ལྟར་ཅིག་བཤད་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ད་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་རྦད་དེ་ཁ་ལོ་ད་རེ་བ་ཚང་མ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ལ་བཅོལ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ད་ངས་ཁ་སང་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་བྱས་ད་སྤྱིར་བཏང་དེ་དམག་དཀྱིལ་མ་ལ་བར་འདུམ་རྒྱག་མཁན་ཟེར་བ། ཨ་ནི་ཕའི་དཀྱིལ་མ་ལ་གང་ལྟར་ཕའི་ད་དེ་འདྲ་ག་ཚོད་ཁ་ལོ་ད་དེ་ཞི་འགྲིག་བྱེད་མཁན་རེད་བ། ད་གང་ལྟར་ད་ལྟ་ཁ་ས་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་རྒྱ་ནག་དང་ད་ལྟ་ཨ་ཧྥི་རི་ཀ་དེ་ཚོ་གང་ལྟར་ཕའི་ད་ཞི་འགྲིག་བྱེད་དེ་རེད་གང་ལྟར་ཕའི་ཐབས་ཤེས་འདྲ་བོ་ཞིག་ད་ཅིག་བྱེད་རེད་བ། འོ་དེ་ཐབས་ཤེས་བྱེད་པའི་སྐབས་སུ་ད་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་ལྟ་ཨ་རི་འདྲ་བོ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་ད་རྒྱ་ནག་གི་ཞི་འགྲིག་བྱེད་དང་རྩ་བ་ཉིད་ནས་དགའ་གི་ཡོད་མ་རེད་བ། རེད་བ། ཨ་ནི་དེ་གི་ཞི་འགྲིག་བྱེད། རྒྱ་ནག་གི་ཞི་འགྲིག་བྱེད་སྐབས་སུ་ཨ་ནི་ཡུཀ་རེན་གཞུང་དང་ཛེ་ལན་སི་ཀི་དེ་ལ་གང་ལྟར་ཅིག་ཁ་ལོ་ད་ཅིག་ཕར་མཉམ་རུབ་ཀྱི་ལས་ཀ་ཅིག་མ་བྱས་ཟེར་བ། ཡང་མ་དེ་ལ་ཕར་གང་ལྟར་རྒྱབ་སྐྱོར་མ་བྱས་སྒང་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཞེ་པོ་ཞིག་གང་ལྟར་ཕའི་ད་གནོན་ཤུགས་སྤྲད་ཟེར་བ། ཡང་མ་ཞེ་པོ་ཞིག་གང་ལྟར་ཕའི་ད་ཅིག་བཀག་སྡོམ་ཅིག་གང་ལྟར་ཅིག་བྱེད་རེད་བ། འོ་དེའི་སྐབས་སུ་གང་ལྟར་བཀག་སྡོམ་ཅིག་བྱེད་ཀྱི་ཡོད་ན་ད་ཛེ་ལན་སི་ཀི་དང་ཡུཀ་རེན་གཞུང་གིས་ད་རུང་ན་ཕར་གང་ལྟར་ཏིག་ད་རྒྱ་ནག་ལ་བསྟུན་གྱི་ཡོད་ཟེར་བ། ཨ་ནི་རྒྱ་ནག་གི་བར་འདུམ་རྒྱག་དེ་ལ་རྒྱབ་སྐྱོར་བྱེད་གང་ལྟར་ད་རྣམ་འགྱུར་མང་པོ་ཞེ་པོ་ཞིག་དེའི་སྐབས་སུ་ཞིག་བསྟན་གྱི་རེད་བ། འོ་དེ་ཤུགས་ལ་ད་གང་ལྟར་དེ་དཀའ་ངལ་སེལ་གང་ལ་དེའི་སྐབས་སུ་ཛེ་ལན་སི་ཀི་གིས་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཚང་ཁོ་ཚོ་གཅིག་པུ་ལ་བལྟས་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་གང་ལྟར་ད་ལམ་པ་གཞན་མ་ཞིག་དང་རྩ་ཡ་དེ་རེད་ཐབས་ཤེས་འདྲ་བོ་ཅིག་བྱེད་ཀྱི་རེད། ད་ཡིན་ན་ད་ལྟ་དེ་ལ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་གཅིག་པོ་ལ་མ་གཏོགས་ཨ་ནི་རྒྱ་ནག་དང་ར་ཤི་ཡ་ལ་ད་ར་ཤི་ཡ་དང་ཤ་ཤ་རོ་ད་གང་ལྟར་རྒྱ་ནག་ཚོ་ལ་ད་བར་འདི་རེ་བ་ཞེ་པོ་རྒྱག་གི་མེད། ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤར། ད་དེ་ཡང་དཔེར་ན་ད་ལི་དེ་ད་ཚོགས་འདུ་ད་ཛེ་ལན་སི་ཀི་ནས་དེ་རེད་ད་ཨ་རི་དང་རྒྱ་མི་གཉིས་བར་འདི་གང་ལྟར་ཕའི་འགྲན་བསྡུར་བཟོ་བ་ཞིག་གང་ལྟར་ཅིག་བཏང་གི་འདུག་ད་དེ་གི་འགྲན་བསྡུར་བཏང་སྟངས་ད་ང་ཚོ་ཁ་ས་དེ་ད་ལི་དེ་ད། སུའུ་ཙེར་ལན་གྱི་དེར་ཚོགས་འདུ་ཚོགས་པའི་ནང་ལ་ཨ་ནི་ཨ་རི་གི་སྐུ་ཚབ་ཡོང་གི་རེད་ཟེར་བ། ཨ་ནི་ཨ་རི་སྐུ་ཚབ་ཡོང་བ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དེ་ད་རྒྱལ་ཁབ་གཞན་མ་ཡི་དེར་སྐུ་ཚབ་དེའི་ནང་ལ་སླེབས་ཐུབ་པའི་སྒང་ལ་གང་ལྟར་ཨ་རི་གི་ད་ཕའི་སེམས་ཤུགས་སྤར་ཡ་ཟེར་བ། ཡང་མིན་ན་ཨ་རི་གི་དེའི་སྒང་ལ་གང་ལྟར་ཕའི་ད་ཁ་ལོ་ད་ལས་ཀ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱེད་ཀྱི་རེད་ཟེར་བ། འོ་དེ་ད་ཕའི་དེ་ཞེ་པོ་ཡག་པོ་ཡིན་པས་ཟེར་བ། ཨ་ནི་དེ་ཕའི་དེ་ཁ་ལོ་ད་དེ། དངོས་གནས་དེ་ད་གང་ལྟར་ཁྲིམས་དང་མཐུན་པའི་རྒྱལ་ཁབ་ཡང་མ་དེར་འགན་འཁུར་མཁན་དེ་གང་ལྟར་རྒྱལ་ཁབ་བྱེད་སྟངས་འདྲ་བོ་རེད་ཟེར་གང་ལྟར་ཕའི་ཨ་རི་ལ་བལྟས་ར་ཅིག་གང་ལྟར་ཅིག་བཏང་ཡ་རེད་བ། དེ་མཉམ་དུ་ཕར་ཕྱོགས་དེ་ལ་ད་རྒྱ་ནག་གི་བྱེད་སྟངས་དེ་ཕའི་དེ་ད་འགྲིག་གི་ཡོད་མ་རེད། ད་དེ་ཡང་དང་པོ་དེ་ལ་གང་ལྟར་རྒྱ་ནག་ཁོ་རང་གི་སྐུ་ཚབ་པ་དེ་ནང་ཕར་ཅིག་ད་ལྟ་ཚོགས་འདུ་ལ་གང་ལྟར་ཅིག་ད་ལྟ་ཁ་སང་ད་ཅིག་དང་ཛེ་ལན་སི་ཀི་ནས་དེ་རེད་ཨ་རིའི་སྲིད་འཛིན་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་གང་ལྟར་དེ་ནས་ཚོགས་འདུ་ལ་གང་ལྟར་སླེབས་དེ་གང་ལྟར་ད་རེ་སྐུལ་སོགས་གང་ལྟར་ཅིག་ཞུས་རེད་བ། འོ་དེ་རེ་སྐུལ་ཞུས་པ་ནང་ལྟར་ཡིན་ད་ད་ཞི་ཅིན་ཕིང་ད་སླེབས་བཞག་ཞུ་རེད་བ། ད་ཅིག་དང་ད་རྒྱ་ནག་གི་སྐུ་ཚབ་ཅིག་གང་ལྟར་ཕར་ཅིག་དེ་ནང་ལ་བཏང་གི་མེད་ཟེར་བ་ཅིག་གང་ལྟར་ཅིག་ཆགས་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་སྐུ་ཚབ་མ་བཏང་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱལ་ཁབ་གཞན་མ་ཡི་དེར་སྐུ་ཚབ་འཛུལ་བའི་སྒང་ལ་ད་ཕའི་དཀའ་ངལ་སྤྲད་ཟེར་བ། ཨ་ནི་དེ་ཚོ་བཀག་སྡོམ་བྱེད་དུ་རྩ་བ་ཉིད་ནས་ཡག་པོ་མིན་པའི་ཟེར་བ། ཡང་མ་དེ་ཚོ་གང་ལྟར་ད་འགན་འཁུར་མཁན་དེར་རྒྱལ་ཁབ་བྱེད་སྟངས་འདྲ་བོ་མ་རེད་ཟེར་ཡང་ད་ཕའི་ཁོ་རང་ད་ཅིག་ སྐད་ཆ་བཤད་སོང་ར། ཡང་མ་དེ་རིང་ག་ད་འགྲན་བསྡུར་ཅིག་བཏང་དེ་ར་བ། འོ་ཚོ་ལྟ་ཡི་སྐབས་སུ་ག་ད་ད་ལྟ་དེ་ལ་ད་ཡུཀ་རེན་དང་ད་ཡུཀ་རེན་ད་དེ་ཟེར་ན་ཛེ་ལན་སི་ཀི་བ་དེ་ཞེ་པོ་ཞིག་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་བརྟེན་བསྡད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ལན་དེ་ད་སུའུ་ཙེར་ལན་གྱི་ནང་ལ་དེར་ད་ཚོགས་འདུ་ཚོགས་པའི་སྒང་ལ་ད་རྒྱ་ནག་གིས་དེར་རྒྱབ་སྐྱོར་མ་བྱས་ཟེར་བ། ཡང་མ་དེའི་སྒང་ལ་ད་འཛུལ་ཞུགས་བྱས་དེ་ག་ད་འདོད་པ་མེད་པའི་ད་གང་ལྟར་ཁོང་ཚོ་བའི་རྒྱུ་མཚན་ཟེར་བ་ག་རེ་དེ་ད་དེ་གང་ལྟར་ད་ལན་དེ་ད་སུའུ་ཙེར་ལན་ནང་དེ་འདྲ་ད་ཚོགས་པའི་དེར་ཞི་བའི་གང་ལྟར་ཚོགས་འདུ་དེ་བས་དེ་ཁ་ལོ་ད་དེ་ར་ཤི་ཡ་ནས་ཡུཀ་རེན་གཉིས་ཆ་དེར་ག་ད་ཆ་རྐྱེན་ལ་བརྟེན་ཟེར་བ། ཡང་མ་ཁོ་རང་གཉིས་ཆ་དེར་དཀའ་ངལ་ལ་གཞིགས་བྱས་ཚོགས་རྒྱུ་དེར་ཚོགས་འདུ་ཞིག་གལ་དགོས་རེད་མི་འདུག་ཟེར་ན། དེ་ལས་ལྡོག་སྟེ་གང་ལྟར་ད་ཕྱོགས་གཞན་མ་ཞིག་གི་དཀའ་ངལ་དང་ཕྱོགས་གཞན་མ་ཞིག་གི་དེ་རེད་ད་ང་ཚོ་ག་ས་དེ་ད་དེ་རེད་ཆ་རྐྱེན་ཞིག་ལ་གཞིགས་བྱས་དེ་རེད་ཚོགས་རྒྱུ་དེ་རེད་ཚོགས་འདུ་འགྲོ་ཞིག་གང་ལྟར་ཅིག་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་སྐུ་ཚབ་དེ་ནང་ལ་འགྲོ་གི་གང་ལྟར་རྒྱུ་མཚན་གང་མེད་ཟེར་བ། དེ་ནང་འགྲོ་བ་ན་གང་ལྟར་ཕའི་འབྲས་བུ་འགྲོ་ཅིག་གལ་ཐོན་ས་མ་རེད་འདུག་དེ་རེད་གང་ལྟར་ཕའི་འགྲེལ་བཤད་འགྲོ་བྱས་རྗེས་ཨ་ནི་ཁོ་ཚོ་སྐུ་ཚབ་བཏང་ཡ་མིན་པའི་ཟེར་དེ་རེད་གང་ལྟར་ཕའི་ད་གནས་སྟངས་འདྲ་བོ་ཅིག་དེ་རེད་གང་ལྟར་ཕའི་ད་གནས་ཚུལ་འདྲ་བོ་ཅིག་ཡོང་དེ་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་རྒྱ་ནག་གི་ལབ་ན་ད་གང་ལྟར་ད་ལན་དེ་ད་ཚོགས་འདུ་ནང་ལ་ར་ཤི་ཡའི་སྐུ་ཚབ་སྐད་བཏང་གི་ཡོད་ཟེར་བ། ཡང་མ་ད་གང་ལྟར་དེ་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་སེལ་གང་ལྟར་ཚོགས་འདུ་ཅིག་ག་བ་ཚོགས་གི་ན་གང་ལྟར་དེ་ནང་ལ་གང་ལྟར་ཁོ་གཉིས་གཉིས་ཆ་གང་ལྟར་སྐུ་ཚབ་དེ་གང་ལྟར་དགོས་ཀྱི་ཡོད་རེད། ད་རྡོག་རྡོག་དེ་རེད་གང་ལྟར་ཕའི་རྒྱ་ནག་གི་ད་རྣམ་འགྱུར་སང་ད་ཤུགས་ཆེ་བོ་ཞིག་གང་ལྟར་ཞིག་བསྟན་ད་ཟེར་བ། འོ་དེ་འདྲ་སོང་ཙང་ད་ལན་དེ་ད་སུའུ་ཙེར་ལན་གྱི་ད་གང་ལྟར་ཚོགས་འདུ་ནང་ལ་རྒྱ་ནག་སྐུ་ཚབ་བཏང་མེད་པ་སོགས་ལ་ཨ་ནི་གང་ལྟར་དེའི་ནང་ལ་ད་གང་ལྟར་སྐུ་ཚབ་ཞིག་བཏང་གི་ཡོད་ན་ད་དེའི་སྒང་ལ་གང་ལྟར་ཕའི་དེ་རྒྱབ་སྐྱོར་ཤུགས་ཆེ་བོ་མེད་ཡོད་གང་ལྟར་ད་ཕའི་རྒྱུ་མཚན་དེ་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་འོ་ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ཟེར་དེ་ད་ལན་དེ་ད་རྒྱ་ནག་གི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་ཁ་སང་ཐོག་ད་ར་ཤི་ཡའི་ངོས་ནས་ད་རྒྱ་ནག་ལ་ཞེ་པོ་སྟེར་བཏང་ཡོད་འདུག་དེ་ག་རེ་ཟེར་ན་བས་དེ་ད་སྔོན་མ་ད་2023སྐབས་སུ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བསྟན་རྒྱུ་དེ་རེད། ད་ཞི་བའི་དོན་ཚན་12དེ་དངོས་གནས་ད་བས་དེ་ར་ཤི་ཡ་ཡུཀ་རེན་གཉིས་གང་ད་དཀའ་ངལ་སེལ་དེ་རེད། ད་བས་དེ་ཐབས་ལམ་གལ་ཆེ་བོ་ཡང་མ་གང་ད་དཀའ་ངལ་སེལ་གང་ད་བས་ད་དེ་འདྲའི་ལམ་པ་བས་དེ་ཡིན་ནའི་མིན་ན་དེ་ཆགས་ཤག་ད་རྡོག་རྡོག་གང་ད་ད་དེ་ད་རྒྱ་ནག་གི་ཞི་བའི་དོན་ཚན་12བསྟན་དེ་གི་ཁྲིད་ནས་ད་གང་ད་རྒྱ་ནག་གི་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་གང་ད་དཀའ་ངལ་ཡང་མ་གང་ལྟར་དེ་གི་རྙོག་དྲ་འདི་པའི་རྩ་བ་དེ་ད་རྒྱ་ནག་གང་ལྟར་ཅིག་འགོ་ཚུགས་བྱ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་བསྟན་རྒྱུ་དང་ཡང་མ་རྒྱ་ནག་གི་ག་རེ་བྱེད་རྒྱུ་དེ་བས་དེ་ཅིག་དེ་ལ་གང་ལྟར་ཕར་ཅིག་ད་བསམ་བློ་ཞིག་བཏང་ཟེར་བ། ཨ་ནི་དེ་ལ་གཞིགས་བྱས་གང་ལྟར་གོམ་པ་ཞིག་རྒྱག་གལ་ཆེ་བོ་ཞེ་པོ་ཡིན་པའི་ཁ་སང་དུ་ད་ར་ཤི་ཡའི་ངོས་ནས་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གི་ད་ལྟའི་ཆ་ལ་ད་རྒྱ་ནག་ངོས་ནས་གང་ལྟར་དེ་འདྲ་འདྲ་བཤད་ཆ་དེ་རེད་བ། འོ་ད་རྡོག་རྡོག་གང་ལྟར་ད་རྒྱ་ནག་དང་ར་ཤི་ཡ་གཉིས་དེ་གང་ལྟར་ད་ཞེ་པོ་ཅིག་ཕྱོགས་གཅིག་ལ་འགྲོ་ཡོད་ཟེར་བ། ཡང་མ་དེ་ཁོ་གཉིས་གང་ལྟར་ད་ཕའི་ཁ་ལོ་ད་དཔུང་དེ་ག་ལ་གང་ལྟར་ཤུགས་ཆེ་བོ་ཅིག་ཡོད་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་ནི་ད་ལན་དེ་ད་སིང་ག་པུར་ནང་ལ་དེ་རེད་ཚོགས་པའི་ཚོགས་འདུ་ནང་ལ་ད་དེ་ཁར་ཙ་ཛེ་ལན་སི་ཀི་དེ་རེད་ད་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་ག་ཡང་དེ་རེད་ད་ཐུག་བྱས་དེ་རེད་ད་ཕལ་ཆེར་ཆུ་ཚོད་1་རིང་ལ་ཕར་ཚུར་གྲོས་བསྡུར་བྱས་སོང་ར། ཨ་ནི་དེ་རེད་སྐད་ཆ་ག་ལ་གང་ཙམ་མང་པོ་འདྲ་བོ་ཅིག་བཤད་ཤག་ད་ཡིན་ན་ད་ལན་ད་ལོ་ཡིད་ཨོ་སི་ཊིན་ཐུག་ཡ་ཙམ་མ་གཏོགས་ཡ་དེ་ད་ཁར་ཙ་རྒྱ་ནག་གི་དེ་རེད་བདེ་སྲུང་བཀའ་བློན་དེ་ཚོ་ཡང་ཐུག་ཡ་དེ་རེད་གོ་སྐབས་དང་དེ་རེད་གལ་ཁུ་ཅིག་ད་རྒྱ་ནག་གི་བདེ་སྲུང་བཀའ་བློན་ད་བཞག་ཞོར་ད་སྤྱི་བཏང་དེ་རེད་རྒྱ་ནག་སྐུ་ཚབ་ཚོ་མཉམ་དུ་ཐུག་ཡ་དེ་རེད་གོ་སྐབས་སུ་གལ་ཅིག་རག་མི་འདུག་ར། འོ་དེར་སོང་ད་ཕར་ཕྱིན་རག་ཡ་ད་གང་ལྟར་ཁག་པོ་འདྲ་བོ་ཅིག་རེད་བསམ། ཨོ། ཨ་ནི་ད་དེ་ཡིན་ད་ལན་དེ་ད་ཁ་ས་དེ་ད་སིང་ག་པུར་གི་དེ་ནང་ལ་དེ་རེད་ད་ཚོགས་འདུ་ནང་ད་ཛེ་ལན་སི་ཀི་ལ་རེད་བ། འོ་དེ་ནང་ད་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་མདང་དགོང་དུ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་དེ་རེད་ད་ཕར་ཡུཀ་རེན་ལ་ད་དེ་ཨ་རི་གིས་བཏང་རྒྱུ་མཚོན་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡ་ནང་གཏོར་སྐྱོན་བཏང་ཆོག་དེ་རང་ད་ཕེ་ད་ཅིག་ཆོག་མཆན་སྤྲད་རེད་བ། འོ་དེ་ཆོག་མཆན་སྤྲད་དང་བས་དེ་ཐུགས་རྗེ་གནང་ལ་རེད་བ། ད་ཡིན་ན་ཁ་ད་དེ་བས་དེ་ཐུགས་རྗེ་གནང་ལ་ཡ་ཡིན་པ་རང་ད་དེ་ད་ཨ་རི་གི་དེ་རིང་ཁ་ད་ཆོག་མཆན་ཅིག་སྤྲད་རེད་བ། འོ་དེ་གི་ཆོག་མཆན་དེ་བས་དེ་ཡང་ཁ་ལོ་བཏང་ཚོ་ཆ་ཚང་ང་ཅིག་ཡང་མ་ནས་བས་དེ་ཁ་ལོ་ད་བས་དེ་ད་ཡུཀ་རེན་ཁོ་རང་གི་ས་པ་ནང་ད་གི་དེ་རིང་ཁ་ད་ཆོག་མཆན་རེ་ད་སྤྲད་ཐུབ་མ་སོང་འདུག་དེ་རིང་ཡང་བས་སྐད་ཆ་ད་ཛེ་ལན་སི་ཀི་ནས་བཤད་རེད་ཅིག་ཆགས། དེ་ཕྱི་ད་དེ་མོ་ད་མཐའ་མ་བཟང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་ཡིན་ན་རེམ་ག་ད་ཅིག་དང་ད་ལྟ་ཟེར་ལ་ཕེ་ཡ་དང་ཚོ་ཤར་ཡུ་རོབ་ཕྱོགས་ལ་ད་ནེ་ཊོ་གི་ག་ད་ཕེ་ད་དམག་སྦྱོང་ཞེ་བོ་བྱས་སོང་ར། ཡང་མ་ག་ད་ཕེ་ཡིན་ད་ལ་ད་དེ་རེ་འཆར་གཞི་དང་ད་གྲ་སྒྲིག་མང་པོ་ཞེ་བོ་ཞིག་ག་ད་ཅིག་བྱེད་རོགས། འོ་དེ་ཚོ་བྱེད་ཀྱི་རྒྱུ་མཚན་གཙོ་བོ་ད་ག་ད་ཕ་ར་ཤི་ཡ་ལ་ག་ད་ད་ཞིག་བཏང་སོང་ར། ཡང་མ་ཕ་ར་ཤི་ཡ་ལ་ག་ད་ཕེ་ད་ཅིག་རྣམ་འགྱུར་སྤྲད་སོང་ར། ད་དོ་དོ་ག་ད་ནེ་ཊོ་གི་དེར་ས་ཆ་ཞིག་ཡིན་པའི་ཤུལ་ལ་ཨ་ནི་བས་དེ་སེན་མོ་གང་ཡང་ཕར་ར་ཤི་ཡ་གང་ལྟར་མ་སྤྲད་སོང་ར། ཡང་མ་ར་ཤི་ཡ་མ་བསད་ཅིག་ཏུ་གང་ལྟར་དེ་གི་སྦྱོང་བརྡར་དེ་བྱེད་ཀྱི་ཡ་རེད་ལ་འདི་རེད་གང་ལྟར་བས་གསལ་བསྒྲགས་ཀྱི་སོང་ར། ཨ་ནི་དེ་འདྲའི་སྐད་ཆ་དེ་ད་ངོ་ཐོག་ཡང་ད་ལྟ་དེ་འཇར་མ་ནི་གི་དེར་ཅང་སི་ལ་ད་ཨོ་ལབ་ཤོ་ཟེར་ནས་གང་ལྟར་བཤད་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་དེ་དང་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ད་དེ་ད་དེའི་ཆ་ལ་ཕེ་དང་ང་ཚོ་ ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་ཐོག་ང་ཚོ་ཁ་ཟེར་འདི་ད་ཨ་རིའི་སྲིད་འཛིན་བའི་ཌེན་གྱི་ངོས་ནས་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་བར་ལ་ཡང་མ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་བར་ལ་དེ་གང་ལྟར་དཔེ་དཀའ་ངལ་སེལ་བཟོ་ར་ཡང་མ་གང་ལྟར་ཁོ་གཉིས་དེ་ད་རྙོག་དྲ་དེ་མཇུག་སྒྲིལ་ཡས་ཆེད་དུ་ཨ་ནི་དེ་ཞི་བའི་གི་དེ་གང་ལྟར་དཔེ་གྲོས་འཆར་གལ་ཆེ་བོ་རུ་གང་ལྟར་ཅིག་བསྟན་སོང་ང་། འོ་ད་འདི་གི་གྲོས་འཆར་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆར་ཏིག་ད་གནས་ཚུལ་གསར་པ་བཟོ་ར་ཡང་མ་ཏིག་ད་འགྱུར་བ་གལ་ཆེ་བོ་ག་ལ་གང་འཚམ་མང་པོ་ཅིག་ཡོང་གི་འདུག་ད་དེ་ཡང་སྤྱི་བཏང་ད་གི་མདང་དགོང་ཁ་སང་ད་བརྙན་ཐུང་ནང་ལ་ད་གང་ལྟར་ད་བའི་ཌེན་གྱིས་བསྟན་རྒྱུ་དེར་ཞི་བའི་གི་གྲོས་འཆར་དེ་ད་ཨི་ཟི་རལ་གྱིས་བསྟན་པའི་སོགས་དེ་རིང་གི་སྐད་ཆ་འདྲ་བོ་ཅིག་བཤད་ཡོད་རེད། ད་སྤྱི་བཏང་དེའི་སྐབས་སུ་གནས་ཚུལ་ཁ་ཤས་ལ་བལྟས་ལྟ་བའི་སྐབས་སུ་དེ་ཕལ་ཆེར་ཨི་ཟི་རལ་གྱིས་བསྟན་རྒྱུ་འདྲ་བོ་ཅིག་ང་རང་གིས་ཅིག་མཐོང་སོང་བ། ད་ཡིན་ནའང་ད་ད་ལྟ་ཚེ་ལ་ཡང་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་དེ་ཕལ་ཆེར་ད་ཨི་ཟི་རལ་གྱིས་བསྟན་རྒྱུ་གི་དེ་རེད་ཞི་བའི་གྲོས་འཆར་འདྲ་བོ་ཅིག་གལ་མ་རེད་ཤག་ན་དེ་ལས་ལྟོ་གོ་དང་ད་བའི་ཌེན་གྱིས་བསྟན་རྒྱུ་དེ་རེད་ཞི་བའི་གྲོས་འཆར་རེད་བ། ད་ཡིན་ནའང་ད་དེ་བའི་ཌེན་གྱིས་བསྟན་ཡིན་པ་ད་དེ་གི་ཞི་བའི་གྲོས་འཆར་དེ་ག་ལ་གང་འཚམ་དེ་རེད། ད་སྔོན་མ་ཨི་ཟི་རལ་གྱིས་བསྟན་རྒྱུ་དེ་རེད་ཞི་བའི་གྲོས་འཆར་ཟེར་བ་ཡང་མ་ཨི་ཟི་རལ་གྱིས་དེ་རེད་ད་ག་ད་བསྟན་བསྡད་པ་རྒྱུ་དེ་རེད་ག་ད་ཞི་བའི་གྲོས་འཆར་རེད་བ། འོ་དེ་ཚོ་ལ་གང་ལྟར་ཕར་གཞི་བཞག་བྱས་ཨ་ནི་དེ་བསྟན་རྒྱུ་གང་ལྟར་ད་ཅིག་དེ་གང་ལྟར་ཞི་བའི་གྲོས་འཆར་རེད་བ་ཅིག་ཆགས་ད་ཆགས། འོ་ད་དེ་གི་དེ་ད་ཞི་བའི་གྲོས་འཆར་དེ་ད་དང་པོ་ད་བའི་ཌེན་གྱིས་བསྟན་རེད་བ། འོ་དེའི་སྒང་ལ་ཡང་ད་ལྟའི་ཆར་ཨི་ཟི་རལ་གྱི་གཞུང་དང་ཨ་ནི་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ནས་གང་ལྟར་རྒྱབ་སྐྱོར་བྱེད་འདོད་པ་མེད་བཟོ་ར་ཡང་མ་དེ་ལ་གང་ལྟར་ཕན་ད་ཅིག་ཁ་ལོ་ད་མཉམ་རུབ་བྱེད་གང་ལྟར་ད་ཕན་འདོད་པ་མེད་དེ་ལ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་རུ་བ་ད་དེ་ད་ཁ་ས་དེ་ད་བའི་ཌེན་གྱིས་བསྟན་རྒྱུ་དེ་རེད་ཞི་བའི་གྲོས་འཆར་ད་ཨི་ཟི་རལ་གཞུང་དང་ད་ནེ་ཐན་ཡ་ཧུ་ནས་གང་ལྟར་རྒྱབ་སྐྱོར་མ་བྱས་རྒྱུ་མཚན་གཙོ་བོ་དེ། ཨ་ནི་ད་ལན་ད་བའི་ཌེན་གྱིས་བསྟན་རྒྱུ་ཞི་བའི་གྲོས་འཆར་ནང་ལ་རྟག་ཏུ་བང་རིམ་ཙམ་མ་སོང་གསུམ་འདུག་བ། བང་རིམ་དང་པོ་དེ་ཨི་ཟི་རལ་དང་ཁ་ས་དེ་གྷ་ཟ་ནང་ལ་རྒྱུ་དེ་ཨི་ཟི་རལ་དམག་མི་ཚང་མ་ཕྱིར་འཐེན་བྱས་སོང་ར། ཨ་ནི་དེ་གི་ཚབ་ལ་ཧ་མ་སི་གང་དེ་ཨི་ཟི་རལ་ཧ་མ་སི་ཚང་མ་དེ་ཨི་ཟི་རལ་མི་མང་ཚང་མ་ཚུར་ལེན་ཏེ་བང་རིམ་དང་པོ་བྱས། ཨ་ནི་བང་རིམ་གཉིས་པ་དེ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་དཔེ་དེ་སྐད་ཆ་དཔེ་དེ་གཏིང་ཁ་ལོ་ད་ང་ཚོ་དཔེ་དེ་ད་དཔེ་ངོ་མ་དེ་བཤད་བྱས་ཨ་ནི་རྦད་དེ་ག་ད་དམག་མཚམས་བཞག་ཨ་ནི་བང་རིམ་གསུམ་པ་དེ་ད་ལྟ་གྷ་ཟ་དེ་འགོ་ནས་ཡར་ད་འཛུགས་སྐྲུན་བྱས་དེ་རེད་གང་ལྟར་དཔེ་ཞི་བའི་གྲོས་འཆར་དེ་གང་ལྟར་ད་བའི་ཌེན་བསྟན་འོ་ད་སོང་ད་ད་ལྟ་དེ་གི་ཞི་བའི་གྲོས་འཆར་ནང་ལ་ཁ་ལོ་ད་ང་ཚོ་སྐད་ཆ་ད་མ་སོང་ན་ག་རེ་ཆེ་རེད་ཡང་མ་དེའི་ནང་ལ་ད་གནད་དོན་གཙོ་བོ་ཅིག་ག་རེ་བཤད་མཛད་ད་དེ་ད་ཧ་མ་སི་ག་འདྲ་རྩ་མེད་བཟོ་རེད་ཟེར་བ་ཡང་མ་ན་གྷ་ཟ་འཛུགས་སྐྲུན་བྱས་ཙམ་མ་ཡིན་པ་ད་མ་འོངས་པ། གྷ་ཟ་དེ་སུ་གིས་འཛིན་སྐྱོང་བྱེད་ཡང་སྙིང་ཧ་མ་སི་གི་གནས་སྟངས་དེ་ག་འདྲ་རེད་མ་རེད་མ་ལ་གཉིས་ཀ་ལ་ག་འདྲ་ཡོང་གི་རེད་ཡོང་གི་མ་ལ་གཉིས་ཀ་ལ་དེའི་སྒང་ལ་དེའི་དེ་འདྲ་བའི་ཌེན་གྱི་བསྟན་རྒྱུ་ན་བསྟན་རྒྱུ་ཞི་བའི་གྲོས་འཆར་ན་ཞེ་དྲག་གལ་ཅིག་ཤེས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱི་གཞུང་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་དེ་ལྟར་བའི་ཌེན་གྱི་བསྟན་རྒྱུ་དེ་ག་འདྲ་བསྟན་རྒྱུ་ཞི་བའི་གྲོས་འཆར་དེ་ལ་ད་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་བ། ད་དེ་ད་དུང་ག་འདྲ་སྤྱི་བཏང་དང་ཚོ་ཁ་ས་དེ་བའི་ཌེན་གྱི་བཤད་པ་བའི་ཌེན་གྱི་བལྟས་པ་ནང་ད་ཡི་དེ་ད་ཁ་ས་དེ་དེ་ད་ཞི་བའི་གྲོས་འཆར་དེ་ནང་ལ། ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་རྦད་དེ་དམག་མཚམས་བཞག་དེ་རེད་གང་ལྟར་བས་ཅིག་བསྡད་པ་ཡོད་རེད་བ། འོ་དེ་ནང་ད་གང་ལྟར་ད་ཚུར་ཕྱོགས་དེ་ལ་ཨི་ཟི་རལ་གཞུང་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ད་གང་ལྟར་རྦད་དེ་དམག་མཚམས་བཞག་ད་བསྡད་པ་ད་ཡོད་ཟེར་བ། ད་ཡིན་ན་ད་དམག་མཚམས་བཞག་མཉམ་དུ་རྦད་དེ་ད་གང་ལྟར་ག་རེ་ཟེར་དེ་ཧ་མ་སི་གང་ལྟར་ད་རྩ་མེད་བཟོ་ལ་དེ་རེད་གང་ལྟར་ཁོ་རང་ད་ཆ་རྐྱེན་རེད་ཁོ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་བའི་ཌེན་གྱི་བསྟན་རྒྱུ་གང་ལྟར་ད། ཞི་བའི་གྲོས་འཆར་དང་དེ་སང་ད་ཁས་ལེན་བྱེད་ཁག་པོ་རོ་གང་ལྟར་ཅིག་ཆགས་ད་ཤི་རོ། ད་དེ་གང་ཚོ་ཁ་ཚ་དེ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་ཁས་ལེན་འདྲ་བྱ་བ་ཡིན་ན་ད་གང་ལྟར་ནེ་ཐན་ཡ་ཧུ་ནང་ལ་ཡོད་རྒྱུ་དེ་རེད། ད་མཐོ་རིམ་གྱི་བཀའ་བློན་དཔེར་ན་ང་ཚོ་ཁ་ཚ་བདེ་སྲུང་གི་སྒང་ལ་དེ་ལམ་སྟོན་བྱེད་མཁན་གྱི་ད་དཔོན་རིགས་གལ་ཆེ་བོ་དེ་ད་ཨི་ཟི་རལ་དེ་རེད། ད་ཁ་ལ་ང་ཚོ་ད་དེ་དཔལ་འབྱོར་བཀའ་བློན་དེ་ཚོ་ངོས་ནས་ད་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཡིན་མ་རེད། ད་བའི་ཌེན་གྱི་བསྟན་རྒྱུ་དེ་རེད་བ། ད་དེ་གལ་སྲིད་ད་ནེ་ཐན་ཡ་ཧུ་ངོས་ནས་བའི་ཌེན་གྱི་བསྟན་རྒྱུ་དེ་རེད་ཞི་བའི་གྲོས་འཆར་དེ་ལ་རྒྱབ་སྐྱོར་བྱས་ཡོད་ན་ཨ་ནི་དེ་གི་ཤུགས་ལ་དེ་ད་ཁ་ས་དཔལ་འབྱོར་བཀའ་བློན་དང་ཨ་ནི་དེ་ད་བདེ་སྲུང་བཀའ་བློན་ལམ་སྟོན་བྱེད་དེ་རེད། མཐོ་རིམ་དཔོན་རིགས་དེ་ཚོ་ནེ་ཐན་ཡ་ཧུ་གི་དེ་རེད་ད་གཞུང་ནས་མར་ཕྱིར་འཐེན་བྱེད་ཡིན་ལབ། ཨ་ནི་ཁོ་ཚོ་ཕྱིར་འཐེན་བྱས་ཡོད་ན་ཨ་ནེ་ཐན་ཡ་ཧུ་གཞུང་དེ་སྦོ་ལུག་ཚར་བ། ཨ་ནེ་ཐན་ཡ་ཧུ་གི་རྐུབ་བཀྱག་ཤོར་ཚར་བ། ནེ་ཐན་ཡ་ཧུ་གི་དེ་རེད་སྲིད་བློན་གྱི་རྐུབ་བཀྱག་དེ་གང་ལྟར་ཅིག་ཤོར་བ། འོ་དེ་འདྲ་ལ་གཞིགས་བྱས་ད་ལྟའི་ཆར་ད་ནེ་ཐན་ཡ་ཧུ་འབད་དེ་ཞེ་པོ་ཞིག་ད་དཀའ་ལས་ཁག་པོ་ཞིག་གནས་བསྡད་ཤག་ད་དེ་དང་པོ་དེ་ལ་ཨི་ཟི་རལ་ཁ་ས་དེ་ཨ་རི་ལ་ཅིག་ཕར་མ་གཏིང་དང་ནི་འདྲ་བོ་ཅིག་ཡང་ཕར་ཨ་རི་ལ་ཅིག་གཏིང་ཁ་འགྲོ་ཡིན་ན་ཨ་ནི་ཡང་ཁོ་རང་རྐུབ་བཀྱག་དེ་ཤོར་ཡ་ཉེན་ཁ་རེད། ཁ་ས་ད་ཡང་ཁོ་རང་ཕར་ད་དེ་ད་ནེ་ཐན་ཡ་ཧུ་གི་གཞུང་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཀོ་ལི་ཤོན་རོ། ཀོ་ལི་ཤོན་ལབ་སྐབས་སུ་ཆབ་སྲིད་ཚོགས་པ་མང་པོ་མཉམ་དུ་ག་ད་གྲུབ་རྒྱུ་དེ་རེད། གང་ལྟར་གཞུང་ཆར་བ་འོ་དེར་སོང་ཙང་དེའི་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཚོགས་པ་ཁ་ཤས་ཐེབས་པ་ན་ཨ་ནི་ཁོ་དེ་འདྲ་སྲིད་བློན་བྱེད་རྐུབ་བཀྱག་དེ་ཚང་གི་ཡ་མ་རུ་བ་རུ་བ། འོ་དེ་འདྲ་སོང་ཙང་ད་ནེ་ཐན་ཡ་ཧུ་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ད་ཀྱི་རོ། ད་དེ་ང་ཚོ་ཁ་ས་དེ་ནེ་ཐན་ཡ་ཧུ་བསྟན་ད་ང་ཚོ་དེ་ ད་ཨ་རི་དང་ཨ་ནི་ཁོ་རང་གི་ནང་ལ་ཡོད་རྒྱུ་དེ་རེད། ད་ཆབ་སྲིད་ཚོགས་པ་གཞན་མ་ཙམ་མ་ཡིན་པ་ད་ཨི་ཟི་རལ་གྱི་མི་མང་ལ་ཁོ་བརྟེན་དགོས་ཡོད་རེད། ད་དཔེར་ན་ད་ཟླ་ངོ་དང་ཚོ་ཨི་ཟི་རལ་ལ་མི་མང་མང་པོ་ཞིག་སླེབས་བྱས་པ་དེ་ད་ནེ་ཐན་ཡ་ཧུ་ངོ་རྒོལ་བྱས་སོང་བ། ཡང་མིན་ན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ད་ལས་དེ་ད་ཨ་རི་གི་བརྟེན་རྒྱུ་དེ་རེད། ད་གང་ལྟར་ཞི་བའི་རེད་ཅེས་དང་ཡིན་གཅིག་མཁན་གཅིག་ད་རྒྱབ་སྐྱོར་བྱེད་འོས་ཟེར་བ། ཡང་མིན་ན་དེ་ཁས་ལེན་བྱེད་དགོས་རེད་ལབ་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་གང་ལྟར་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ནེ་ཐན་ཡ་ཧུ་ད་གང་ལྟར་ཞེ་པོ་ཞིག་གང་ལྟར་དཀའ་ལས་ཁག་པོ་ཞིག་གང་ལ་གང་ལྟར་ཅིག་གནས་ད་ཞེ་རོ་ད་ཡིན་ན་གང་ལྟར་དཀའ་ལས་ཁག་པོ་ཡོད་བ་ནས་ད་ང་ཚོ་ཁ་ས་དེ་ད་དེ་ད་ནེ་ཐན་ཡ་ཧུ་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཆབ་སྲིད་ཚོགས་པ་ཁ་ཤས་དེ་རེད་ཐོན་པའི་སྐད་ཆ་ཅིག་བཤད་འདུག་བ། འོ་ཁོང་ཚོ་ཐོན་པ་ནས་གང་ལྟར་ཁོང་ཚོ་གི་ཚབ་ལ་ད་ཨི་ཟི་རལ་གྱི་དེར་ཕྱོགས་འགལ་ཨི་ཟི་རལ་གྱི་དེར་ཕྱོགས་འགལ་ཚོགས་པ་ད་ང་ཚོ་འདི་ག་ས་ད་ཡ་ཡི་ལེ་པིད་ཁོང་ཚོ་གི་ཆབ་སྲིད་ཚོགས་པ་རེད་བ། འོ་ཁོང་ཚོ་ངོས་ནས་ནེ་ཐན་ཡ་ཧུ་ལ་ཡང་ཕར་རྒྱབ་སྐྱོར་བྱེད་མི་ཡང་ཁོང་ཚོ་དེ་རེད། ད་སྐད་ཆ་ཅིག་བཤད་འདུག་བ། ད་དེ་ད་དོ་གང་ལྟར་ཆབ་སྲིད་ཚོགས་པ་གཞན་པ་དང་ཐོན་ན་ཐོན་བཅུག་ད་རྡོག་རྡོག་ཁྱེད་རང་ད་ཁྱེད་རང་གིས་གང་ལྟར་བའི་ཌེན་གྱི་བསྟན་རྒྱུ་གི་ཞི་བའི་གྲོས་ཆོད་དེ་ལ་ཁས་ལེན་བྱེད་ཟེར་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཁྱེད་རང་རྐུབ་བཀྱག་ཤོར་ཡ་ཉེན་ཁ་ཡོད་ཟེར་བ། ཉེན་ཁ་ཡོད་ཟེར་བ། ཡང་མིན་ན་ཁྱེད་རང་གི་ཆབ་སྲིད་ཚོགས་པ་དེར་གཞུང་གཅིག་ཕར་ད་བཟོ་ཐུབ་ཀྱི་མེད་ན་ཨ་ནི་ཕར་ཕྱོགས་དེ་ད་ཕྱོགས་འགལ་ཚོགས་པ་ཡ་ཡི་ལེ་པིད་ཁོ་ཚོ་ད་རོགས་པ་བྱེད་འོ་དོ་དེ་རེད། གང་ལྟར་ཕར་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་གཅིག་བྱས་ན་ནེ་ཐན་ཡ་ཧུ་ངོས་ནས་ད་རྒྱབ་སྐྱོར་བྱས་ད་རེ་བ་འདྲ་བོ་ཅིག་ཡར་སོང་འདུག་ད་ཡིན་ན་ཇི་ལྟར་མ་བྱས་ཏེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་གང་ལྟར་ག་རེ་མེད། ད་ལྟ་དེ་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་དེ་འདྲ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ད། དེ་ད་མདང་དགོང་ད་ང་ཚོ་མདང་དགོང་དང་ཚོ་དེ་སྤྱི་ཟླ་6་པའི་ཚེས་1་ནས་འགོ་བཙུགས་ཀྱང་ཚོ་ཕན་ད། ད་ཨེ་ཤི་ཡའི་རྒྱལ་ཁབ་ད་སིང་ག་པུར་གྱི་ནང་ལ་ད་ང་ཚོ་ཨེ་ཤི་ཡའི་དེར་བདེ་སྲུང་སྒང་ལ་དེར་ད། བདེ་སྲུང་དང་འབྲེལ་བའི་དེ་རང་ད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས། ད་དེ་གི་ཚོགས་འདུ་ནི་མིང་ལ་ད་དེ་རང་ཚོ་ཤང་ཀ་རི་ལ་ཌའི་ལོག་འགྲོ་ལ་ཤང་ཀ་རི་ལ་ཚོགས་འདུ་རུ་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ལ་ཡོད་རེད་བ། འོ་ད་དེ་གི་ཚོགས་འདུ་དེ་སྐོར་ལ་ཅིག་ཆ་ད་ཞིག་ད་དེ་ཡང་ད་དེ་གི་ཚོགས་འདུ་ད་གང་ལྟར་ཨེ་ཤི་ཡའི་ཁོ་རང་གི་བདེ་སྲུང་དང་ཨ་ནི་ཨེ་ཤི་ཡའི་དེ་གང་ལྟར་བདེ་འཇགས་ལ་ཆེད་དུ་ད་ཚོགས་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆེ་རོ། ད་དེ་དཔེར་ན་ང་ཚོ་ཁ་ཚ་ད་དེ་ཡུ་རོབ་ཀྱི་བདེ་འཇགས་སྒང་ལ་ཚོགས་འདུ་རུ་དཔེར་ན་ང་ཚོ་མུ་ནིག་སི་ཀྱུ་རི་ཊི་ང་ཚོ་འཇར་མ་ནི་ནང་ཅིག་ཚོགས་ཡོད་རེད་བ། འོ་དེ་ནང་ལ་གང་ལྟར་ཨེ་ཤི་ཡའི་དེ་འདྲ་གང་ལྟར་ཅིག་ཆེ་རོ། འོ་ད་གང་ལྟར་ད་ལས་དེ་ད་ཚོགས་འདུ་ནང་ད་གང་ལྟར་ཕེ་ཁ་ལོ་དང་ཚོ་གླེང་སློང་ཤུགས་ཆེ་ཆེ་རོ། ཡང་མ་ད་ཕེ་ནང་ཏིས་གང་ཚོ་ཁ་ལོ་ད་བས་དེ་བགྲོ་གླེང་ཤུགས་ཆེ་ད་གང་ལྟར་རྒྱ་ནག་དང་ཨ་རི་གཉིས་བར་གྱི་རྙོག་དྲ་ཨ་ནི་ཁོ་གཉིས་རྙོག་དྲ་ལས་དེ་རྡོག་རྡོག་ད་གང་ལྟར་ད་ལྟ་ཟེར་ལ་རྒྱ་ནག་དང་ཨ་རི་གཉིས་རྙོག་དྲ་ཤུགས་ཆེ་ཆེ་ཡོང་ས་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཐའེ་ཝན། ལྷོ་རྒྱ་ནག་རྒྱ་མཚོ། ཤར་རྒྱ་ནག་རྒྱ་མཚོ་དེ་ཚོ་གང་ལྟར་ཅིག་ཆགས་རེད་བ། འོ་དེ་ཆགས་ནང་དེ་ག་ད་ལས་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་གཉིས་ཆ་གང་ལྟར་དེའི་སྒང་ལ་གང་ལྟར་ཕེ་ད་སྐད་ཆ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཤད་ཤར་བ་བཤད་ཤར་བ། ད་དེ་ཡང་ད་ལྟ་དེ་ཁ་སང་དང་ཚོ་ཚེས་1་གི་ཉིན་དེ་ལ་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་ངོས་ནས་སྐད་ཆ་ཞིག་བཤད་རེད་བ། འོ་དེ་སྐད་ཆ་ནང་ད་མང་ཆེ་བ་ད་གང་ལྟར་ཕེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ། ཐའེ་ཝན། ལྷོ་རྒྱ་ནག་རྒྱ་མཚོ་གང་ལྟར་ཕེ་རྙོག་དྲ་བཟོ་མཁན་པི་ན་གང་ལྟར་དཀའ་ངལ་སྤྲད་མཁན་གཏེར་དཔོན་གང་ལྟར་རྒྱ་ནག་རེད་བསམ་ད་ཕེ་ད་གང་ལྟར་མཛུ་གུ་ཚང་མ་གང་ལྟར་རྒྱ་ནག་ཅིག་བཙུགས་དེ་རུ། ཨ་ནི་ད་དེ་གི་རྗེས་ལ་ད་ང་ཚོ་ད་མདང་དགོང་ད་ང་ཚོ་ཚེས་2་ད་ལྟ་མདང་དགོང་གཟའ་ཉི་མ་ཉིན་ལ་ད་རྒྱ་ནག་གི་དེར་བདེ་སྲུང་བཀའ་བློན་གསར་པ་དེ་གང་ལྟར་ཕེ་སྐད་ཆ་བཤད་རེད་བ། འོ་དེ་སྐད་ཆ་བཤད་སྐབས་སུ་ཡང་ཕེ་ཡང་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་དང་ད་ཐའེ་ཝན་དང་ད་གང་ཟག་དེ་ལྷོ་རྒྱ་མཚོ་ནང་གང་ལྟར་ཕེ་རྙོག་དྲ་བཟོ་མཁན་གཏེར་དཔོན་དེ་ཡང་ཨ་རི་རེད། གང་ལྟར་ད་ཨ་རི་གང་ལྟར་ཕེ་ནང་ལ་ད་དཔུང་སུ་ར་སྒྲིག་ཡས་ཕེ་ནང་ད་ཚོགས་པ་དང་ད་དམག་གི་ཚོགས་པ་འདྲ་མ་འདྲ་ཟེར་གང་ལྟར་ཕེ་ནང་ད་གང་ལྟར་རྙོག་དྲ་ཚང་མ་གང་ལྟར་ཨ་རི་བཟོ་གི་འདུག་ལ་འདི་རེད། གང་ལྟར་ཕེ་ཁོ་རང་གཉིས་གང་ལྟར་ཕ་སྐྱོན་བརྗོད་ཟེར་ཞེ་པོ་གང་ལྟར་བྱས་འདྲ་བོ་ཅིག་ཆགས་ད་ཞེ་རོ། ད་གང་ལྟར་ད་ལྟ་ཟེར་གང་ལྟར་ཁོ་རང་གཉིས་བར་ལ་སྐྱོན་བརྗོད་ཅིག་བྱེད་ཀྱི་ནས་གང་ལྟར་ཕེ་ན་ཡག་གི་ཕྱོགས་དེ་ག་རེ་ཟེར་ད་དེ་གང་ལྟར་ད་ལས་ད་ལྟ་ཚོགས་འདུ་ནང་ལ་རྒྱ་ནག་གི་བདེ་སྲུང་བཀའ་བློན་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་གཉིས་ཐུག་བྱས་སྐད་ཆ་བཤད་འགྲོ་བ་ནི་དེ་ཡང་འདི་ཡག་གི་ཕྱོགས་ལ་གང་ལྟར་ཕེ་གཅིག་ཐུག་བྱས་སྐད་ཆ་བཤད་སྐབས་སུ་ཕན་ཚུན་བར་ལ་རྒྱུས་ལོན་ཡོང་བ་ཟེར་བ། ཨ་ནི་ཕན་ཚུན་བར་ལ་ཡང་དེའི་ཁ་ལོ་ང་ཚོ་གུ་ཡངས་ཀྱི་དེ་བསམ་བློ་སླེབས་ཡོད་རེད། གུ་ཡངས་ཀྱི་ཕར་གང་ལྟར་ཅིག་སླེབས་རེད་བ། འོ་ད་དེ་ཡང་དེ་གང་ལྟར་ད་ཡག་གི་ཕྱོགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟ་ང་ཚོ་ད་ཡག་གི་ཕྱོགས་ལ་ཡི་སྐབས་སུ་དཔེར་ན་ད་སྔོན་མ་ད་ང་ཚོ་2023་དེ་རེད། ཤང་ཀ་རི་ལ་ཌའི་ལོག་ཤང་ཀ་རི་ལ་ཚོགས་འདུའི་སྐབས་སུ་རྒྱ་ནག་བདེ་སྲུང་བཀའ་བློན་དང་ཨ་རི་བདེ་སྲུང་བཀའ་བློན་གཉིས་ཐུག་ཡོད་མ། དེའི་སྐབས་སུ་རྡོག་རྡོག་བྱས་ན་གང་ལྟར་དེའི་སྐབས་སུ་ཨ་རི་གི་ཐུག་ཡས་པའི་འཆར་གཞི་དང་དེ་རེ་བ་འདྲ་བརྒྱབ་དེ་ན་རྒྱ་ནག་གི་ཁས་ལེན་དེ་ལ་གལ་ཅིག་བྱས་མ་རེད་བ། འོ་དེར་སོང་ད་ལན་ཚོགས་འདུ་དེ་ཟེར་ཡག་ག་དེ་གང་ལྟར་ད་ཁོ་གཉིས་ཐུག་བྱས་དེ་གང་ལྟར་པའི་ཡང་གྲོས་བསྡུར་འདྲ་ག་ལ་གང་འཚམ་བྱས་ཅིག་བྱུང་ཤག་ཨ་ནི་ད་དེ་ད་ལན་དེ་ད་ཚོགས་འདུ་ད་རྒྱ་ནག་གི་བདེ་སྲུང་བཀའ་བློན་གསར་པ་འདི་སྐད་ཆ་གལ་ཆེ་མང་པོ་ག་རེ་བྱས་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཐའེ་ཝན་ནང་ལ་དེ་རེད་ད་རང་བཙན་ཅན་གྱི་ད་དེ་འདྲའི་ཚོགས་པ་སོགས་ལ་ཨ་ནི་དེ་རེད་གང་ལྟར་ད་འགོ་ཁྲིད་སོགས་སུ་ཞིག་གང་ལྟར་དེ་ཆགས་ན་དེ་བས་དེ་རྩ་བ་ནས་ཁས་ལེན་བྱས་མ་ཡིན་པ། ཨ་ནི་ཁས་ལེན་བྱས་ཙམ་མ་ཡིན་པ་གང་ལྟར་དེ་བས་དེ་ད་གང་ལྟར་ལས་སླ་བོ་བཞག་གི་མེད་ཟེར་གང་ལྟར་བས་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་ བཏང་བྱས་དེ་ཙམ་མ་ཡིན་པ་ད་ཐའེ་ཝན་ནང་ལ་ཡོད་དེ་རང་བཙན་རྩོད་མཁན་ཙམ་མ་ཡིན་པ་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་འདིར་ཕྱིའི་རྒྱལ་ཁབ་དང་དེ་ཚོ་ཅིག་འདྲ་མ་འདྲ་བྱས་པ་ན་ཨ་ནི་རྩ་བ་ནས་ད་ལས་སླ་པོ་བཞག་གི་མེད་ཟེར་དེ་རེད། དེ་འདྲ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཕྱིར། ད་དེ་ཡང་དཔེར་ན་ཁ་ས་དེ་རྦད་དེ་གང་ལྟར་ད་རྒྱ་ནག་འདྲ་བོ་ལ་ཆ་བཞག་ན་རྦད་དེ་ད་དེ་ཟས་སྐོམ་ཅིག་དེ་ལ་ཚད་ཡ་ད་རྦད་དེ་རྡོག་རྡོག་བྱས་ན་ཟས་སྐོམ་དེ་རྦད་དེ་བརྒལ་བ་ན་ཨ་ནི་དམག་རྒྱག་གི་ཡིན་ན་རྡོག་རྡོག་དེ་རེད། གང་ལྟར་རྦད་དེ་འདྲ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཕྱིར། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལ་ད་དེ་འདྲའི་ད་ང་ཚོ་གྲང་དམག་ཡིན་ན་ཡིན་མིན་གང་ལྟར་ད་ཚ་དམག་གང་ལྟར་ད་དམག་གི་ག་རེ་ཡིན་ན་གང་ལྟར་ད་རྒྱ་ནག་གིས་ཤོར་བཅུག་གི་མ་རེད་ད་ལབ་ནས་དེ་རེད། གང་ལྟར་རྦད་དེ་ག་རེ་ཟེར་ད་ཉེན་བརྡ་ག་ལ་གང་འཚམ་ཅིག་བཏང་ཤག་ཨ་ནི་རྒྱ་ནག་གིས་དེ་བཏང་གི་ནང་ད་ཡིན་ད་གང་ལྟར་ཨ་རི་གིས་ནི་གང་ལྟར་ད་དེ་འདྲ་བོ་ཅིག་བཏང་ཡ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་ད་ལྟ་དེ་ཨེ་ཤི་ཡའི་ནང་ལ་དེ་རིང་གི་ཚོགས་པའི་ཚོགས་འདུ་དང་འབྲེལ་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ན་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་བཟོ་གི་ཡིན། ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།